༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་བོད་རྒྱལ་ལོ་2151་བོད་ཟླ་11་པའི་ཚེས་18་དང་ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་16་ཉིན། དཔལ་ལྡན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་པོ་འདིར། བསྟན་པ་དང་འགྲོ་བའི་དོན་དུ་ཐུགས་བརྩེ་བ་ཆེན་པོས་ཆེད་དུ་ཆོས་ཞུ་བསྐྱངས་པའི་དཔལ་མཉམ་མེད་རི་བོ་དགེ་ལུགས་པའི་བསྟན་བདག་དགའ་ལྡན་ཁྲི་རབས་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དབུ་བཞུགས་ཐོག་རང་རེའི་མཐོ་སློབ་འདི་ཡི་ངེས་སྟོན་པ་དགེ་བཤེས་གཉེན་ཆེན་པོ་རྒན་དབང་ཕྱུག་རྡོ་རྗེ་ནེ་གི་མཆོག་དང་། དེ་ག་ནང་བཞིན་གྱི་ཀོ་པན་དགོན་པའི་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དེ་བཞིན་མཐོ་སློབ་འདི་གི་བཀའ་དྲིན་གསུམ་ལྡན་གྱི་དགེ་བཤེས་གཉེན་རྣམ་པ་གཙོས་པའི་ཨ་ནི་དགེ་ལས་ཡོངས་དང་། ལྷག་པར་དུ་ཉིན་མཚན་དུས་དྲུག་ཏུ་གཞུང་ཆེན་པོ་དག་ལ་ཐོས་བསམ་བྱེད་བཞིན་པའི་ཨ་ནི་རིག་གསར་སློབ་བུ་ཡོངས་སུ་རྫོགས་པ་ལ་དེ་རིང་ཞོགས་པ་ཡི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་རྒྱུ་དང་། ཆབས་ཅིག་ཨ་ནི་དེ་རིང་གི་བླང་དོར་བཀའ་སློབ་ཀྱི་ལས་རིམ་གྱི་མཛད་རིམ་དེ་སྙིང་བསྡུས་ཤིག་བསྡུས་སུ་བྱས་ནས་ཕར་སྙན་སྒྲོན་ཞུ་ཆོག་པ་གྱིས་ཞུ་ཡ་ཡིན། མཛད་རིམ་དང་པོ་དེ་ལ། ངེད་ཡི་རིགས་བདག་སློབ་དཔོན་ཆེན་པོ་དགེ་བཤེས་གཉེན་དབང་ཕྱུག་རྡོ་རྗེ་ནེ་གི་མཆོག་ནས་ཕེབས་བསུའི་གསུང་བཤད་གནང་རྒྱུ། གང་གི་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ། འཇམ་མགོན་རྒྱལ་བའི་རྒྱལ་ཚབ། དགེ་ལྡན་བསྟན་པའི་སྲོག་ཤིང་། དགའ་ལྡན་ཁྲི་ཐོག་104་པ། རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འཛིན་སྐྱོང་གི་ངོས་ནས། དེ་ནས་དགེ་ལས་སློབ་ཕྲུག་ཡོངས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་ལུང་དང་། དེ་བཞིན་བཀའ་སློབ་ལམ་སྟོན་གྱི་ཆེད་དུ་ཇི་ལྟར་གསོལ་བ་འདེབས་པ་ནང་བཞིན། དེ་ནས་ཞལ་བཞེས་གནང་ནས། དེ་ནས་སྐྱབས་རྗེ་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བ་དེ་ལ་ངས་དགེ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྒོ་གསུམ་གུས་ཕྱག་དང་བཅས་ཏེ་བྱོན་པ་ལེགས་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་དེ་ནི་སྟོན་པས་ཆོས་ཀྱི་ཚིགས་སུ་བཅད་པ་ནང་ལ་གསུངས་པ་ནང་བཞིན་རེད། འཕགས་པ་རྣམས་ནི་མཐོང་བ་སྟེ། ཡང་དག་འགྲོགས་པ་རྟག་ཏུ་བདེ། ཁྱིམ་མམ་ཡང་ན་ནགས་ཚལ་ལམ། མཚོའམ་འོན་ཏེ་ཐང་ཡང་རུང་། འཕགས་མཆོག་གང་དུ་བཞུགས་པ་ཡི། ས་ཕྱོགས་དེ་ནི་ཉམས་རེ་དགའ། ཅེས་སྟོན་པས་ཆོས་ཀྱི་ཚིགས་སུ་བཅད་པ་ནང་ལ་གསུངས་པ་ནང་བཞིན། དངོས་གནས་དེ་རིང་ཝཱ་ཎ་དབུས་ཀྱི་ཆེས་མཐོའི་གཙུག་ལག་ཁང་གི་ར་བ་འདི་ཤིན་ཏུ་ཉམས་དགའ་བ་དང་། ལྷག་པར་དུ་ཨ་ཏི་ཤ་ཡི་ཚོགས་ཁང་འདི་བྱིན་རླབས་ཀྱི་ཚན་ཁ་འབར་སོང་ཟེར་དེ་འདྲ་ཚོར་སྣང་ཡོང་གི་འདུག་འདི་ཡི་ཆེད་དུ་དེ་འདྲའི་དགའ་ལྡན་ཁྲི་ཐོག་104་པ་བློ་བཟང་བསྟན་འཛིན་མཆོག་ལ་ངས་བསྐྱར་དུ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ད་སློབ་གྲྭ་འདི་གི་སྐོར་ལ་དམིགས་བསལ་གྱི་ཞུ་དགོས་ཡ་བཟོ་འདྲ་མི་འདུག་དྲན་གྱི་ཡོད། ག་རེ་རེད་ཟེར་ན། ད་ལྟ་སྐྱབས་རྗེ་རིན་པོ་ཆེ་གིས་གསུངས་གནང་སོང་། སློབ་གྲྭ་འདི་བཙུགས་དུས་ཁོ་རང་ནས་ཁོང་ཡོད་ཟེར་ནས་གསུང་གི་འདུག་འདི་ཡིན་དུས་ཙམ་པ་ངའི་ངོས་ནས་དམིགས་བསལ་གྱི་གསལ་བཤད་དགོས་ཡ་བཟོ་འདྲ་མི་འདུག་དེ་ཡིན་ན་ཡང་ད་གིན་ཞུ་བ་ནང་བཞིན་རེད། ང་ཚོ་གི་དེ་ནས་ཁྲི་ཐོག་104་པ་དངོས་གནས་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་དམ་ཚིག་པའི་རྟེན་འབྲེལ་བཟང་པོ་གི་མཚམས་སྦྱར་ཏེ་འདུག་ནང་བཞིན་ང་རང་དྲན་བསྡད་ཀྱི་ཡོད། དྲན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ན་ནིང་སྤྱི་ཟླ་དང་པོ་ལ་རྡོ་རྗེ་གདན་ལ་དེ་ནས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གི་བརྟན་བཞུགས་ཕུལ་ཡོད་རེད། དེ་དུས་ཡིན་ན་ཡང་ང་ཚོ་གི་རྡོ་རྗེ་སློབ་དཔོན་གནང་མཁན་སྐྱབས་རྗེ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། སྤྱི་ཟླ་དང་པོ་ལ། ད་ལོ་རང་སྤྱི་ཟླ་དང་པོ་ལ་ང་རང་ཚོ་གི་སློབ་གྲྭའི་ངོས་ནས་ཞུ་དགོས་ན་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ལྟ་ཕ་གི་སེ་ར་དགོན་པ་གི་ར་དང་དེ་ནས་རྗེ་བཙུན་བྱམས་པ་མགོན་པོ་ནས་དེ་ནས་རབ་གནས་ཀྱི་ཆེད་དུ་ཕེབས་ཡོད་རེད། འདི་ཡིན་དུས་ད་ལྟ་ང་ཚོ་ལ་མཇལ་ཁ་བྱུང་ཡ་དེ་དེ་འདྲ་ཅིག་རེད། དེ་མིན་ལས་སླ་པོ་ཡོང་། འདི་ཡང་ཚང་མ་ངས་རྟེན་འབྲེལ་དང་དམ་ཚིག་གཅིག་པའི་རྒྱུ་མཚན་ལ་བརྟེན་ནས་སྒྲུབ་པ་ནང་བཞིན་དྲན་གྱི་ཡོད། དེ་ནས་གལ་ཏེ་ཚིག་གཅིག་གི་ཐོག་ནས་ཞུས་པ་ཡིན་ན། སློབ་གྲྭ་འདི་གི་སྐོར་ལ་ད་ལྟའི་ཆ་ལ་མཐོ་རིམ་སློབ་གྲྭ་འདི་སྤྱིར་བཏང་ར་བ་ཆུང་ཆུང་ཅིག་རེད་དེ་རེད་ཡོད་རེད། ཨེ་ཀར་29་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་འདིའི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་རིག་པའི་གནས་ལྔ་གི་ཐོས་བསམ་བྱེད་ས། དེ་ཡང་ སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས། དེ་ནས་ཅིག་བུ་མོ་ཚོ་ཡིན་ན་ཡང་བསྟན་བཅོས་མཁན། སློབ་དཔོན་མཁན། དེ་ནས་ནང་པའི་ལྟ་གྲུབ་ཀྱི་ཐོག་ནས་འབུམ་རམས་པ་ཐོན་ས་གི་བསྟི་གནས་བཟོ་འདྲ་དེ་ཕལ་ཆེར་དེ་ནས་ཅིག་དེ་མཐོ་རིམ་སློབ་གྲྭ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་ཡོད། དེ་ཡིན་དུས་ད་ལྟའི་ཆ་ལ་མཐོ་རིམ་སློབ་གྲྭ་ནང་ལ་ཁྱོན་བསྡོམས་སློབ་ཕྲུག་ལ་བསམ་བློ་གཏོང་ན་630་ཙམ་ད་ལྟ་སློབ་ཕྲུག་ཡོད་རེད། དགེ་རྒན་ལ་ཆ་བཞག་ན་ཕལ་ཆེར་45་གཡས་གཡོན་དགེ་རྒན་རྣམ་པ་ཡོད་རེད། དེ་བཞིན་དུ་ལས་བྱེད་པ་ལ་བསམ་བློ་ཅིག་གཏོང་ན་ཕལ་ཆེར་200་མ་ཟིན་ཙམ། ཁྱོན་བསྡོམས་འདི་ར་བ་ནང་ལ་ཕལ་ཆེར་མི་800་ཙམ་དེ་འདྲ་ནང་བཞིན་ཅིག་གི་ར་བ་འདི་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་སློབ་གྲྭ་འདིའི་ནང་ལ་རིག་པའི་གནས་ལྔ་ཀ་ཐོས་བསམ་བྱེད་ཡ་ཅིག་ཡོད་པ་ཅིག་རེད་བསྡད་ཡོད་རེད། དཔེར་ན་སྒྲ་རིག་པ་ལ་བསམ་བློ་ཅིག་གཏོང་ན་ལེགས་སྦྱར་སྐད་རེད། དེ་ནས་བོད་ཀྱི་བརྡ་སྤྲོད་རེད། པཱ་ལི་རེད། ཧིན་དི་རེད། སཾསྐྲྀཏ་རེད། ཕལ་ཆེར་སྐད་ཡིག་ལྔ་ཙམ་སློབ་སྦྱོང་བྱེད་ས་ཡོད་བསྡད་པ་ནང་བཞིན་རེད། དེ་ནས་ཚད་མ་རིག་པ་ལ་བསམ་བློ་གཏོང་ན་མ་ཕྱོགས་ཀྱི་གླང་པོ་གི་ཚད་མ་རིགས་སྒོ་ནས་བཟུང་སྟེ་ཡར་རྣམ་འགྲེལ་བར་དུ་ཐོས་བསམ་བྱེད་ས། ནང་དོན་རིག་པ་ལ་ཆ་སོང་བ་ཡིན་ན་དབུ་མ་ཤེར་ཕྱིན་མཛོད་ལ་སོགས་པ་དེ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ནས་བཟོ་རིག་པ་ལ་བསམ་བློ་ཅིག་གཏོང་ན་ཐང་ག་བཞེངས་ཡ་རེད། ཤིང་བརྐོས་རེད། འོ་དེ་ཡང་དེ་ལ་ཅིག་ཡོད་བསྡད་པ་ནང་བཞིན་རེད་བསྡད་ཡོད་རེད། གསོ་བ་རིག་པ་ལ་བསམ་བློ་གཏོང་ན་1990་ནས་ད་ལྟ་བར་དུ་ཕལ་ཆེར་སྨན་པ་70་ཙམ་ཐོན་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡིན་ན་ཡང་ཕལ་ཆེར་སློབ་ཕྲུག་100་ཙམ་དེ་ནས་གསོ་བ་རིག་པ་ལ་སྦྱངས་བསྡད་མཁན་དེ་འདྲ་ནང་བཞིན་ཅིག་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་དེ་ནས་ཅིག་ག་རེ་ཟེར་དགོས་རེད། དགོས་ངེས་ལས་འགན་ནང་བཞིན་རེད་བསམ་ནས་ཅིག་ས་བཅད་མ་གཏོང་ཙམ་གྱི་ཆེད་དུ་འདི་ཞུ་ཡ་ཡིན། དེ་ནས་མཐའ་དོན་འདི་ང་ཚོ་གིས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་དེ་ནས་དགེ་སློང་མ་གི་ལྗགས་ལུང་དང་དེ་ནས་བཀའ་སློབ་ལམ་སྟོན་གནང་ཡ་གི་ཆེད་དུ་ངས་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ། དགེ་བའི་བཤེས་གཉེན་ཆེན་པོ་རྒན་དབང་ཕྱུག་རྡོ་རྗེ་ནེ་གི་མཆོག་ནས་མཐོ་སློབ་འདིའི་ངོ་སྤྲོད་མཚོན་པའི་ཕེབས་བསུ་ཡི་གསུང་བཤད་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་མཛད་རིམ་གཉིས་པ། རྒྱ་གཞུང་སློབ་དཔོན་དགེ་བཤེས་ལྷ་རམས་པ་བློ་བཟང་དབང་གྲགས་མཆོག་ནས་རིན་པོ་ཆེ་མཆོག་གི་མཛད་རྣམ་མདོར་བསྡུས་ཤིག་ངོ་སྤྲོད་གནང་རྒྱུ། ད་ཚོགས་འཁོར་ཆེན་མོ་འདིའི་ནང་ལོགས་ལ་ནི། ཞིང་གི་ཐམས་ཅད་སྟོན་པའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་རིན་པོ་ཆེ་གི་མཛད་རྣམ་སྙིང་བསྡུས་ཤིག་མར་ཞུ་ཆོག་པ་ཞིག། ངེས་འབྱུང་བྱང་ཆུབ་སེམས་ཀྱིས་རྒྱུད་སྦྱངས་ཤིང་། བློ་ལྡོག་སྤུ་རིས་ཤེས་རབ་མིག་གིས་འབྱེད། ཕ་རོལ་ཕྱིན་པའི་ས་མཁན་ཐུ་མོ་ཆེ། འགྲོ་རྣམས་ཐར་པར་ཁྲིད་དེ་སྲུང་ཕྱིར་གཅིག། བློ་གྲོས་རྨོངས་པའི་གདུལ་བྱ་འདི་ལ་དཔལ། བཟང་པོའི་ཐབས་ཀྱིས་རྒྱལ་བསྟན་སྤེལ་བ་མཁན། བསྟན་པ་དེ་འཛིན་ཞབས་སེན་འདུད་པའི་སྡེ། འཛིན་སྐྱོང་སྤེལ་བའི་བྱེད་པོ་ཁྱེད་ལ་བསྟོད། དེ་ཡང་བདག་ཅག་གི་སྟོན་པ་ཟས་གཙང་གི་སྲས་པོ་ཐུན་མོང་སྣང་ངོར་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་ཆེན་པོའི་དྲུང་དུ་རྫོགས་པའི་སངས་རྒྱས་གོ་འཕང་མངོན་དུ་བྱས་ནས་ཆེས་ཐོག་མར་ཝཱ་ར་ཎ་སི་དྲང་སྲོང་སྨྲ་བའི་ནགས་སུ་ཞབས་སོར་མཛད་པ་གྲུབ་མ་ཐག། འཁོར་ལྔ་སྡེ་བཟང་པོར་བདེན་བཞིའི་ཆོས་ཀྱི་འཁོར་ལོ་ས་གཞིའི་རྒྱན་དུ་བསྐོར་བའི་གནས་མཆོག་དམ་པའི་ཉེ་འགྲམ་དུ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་སྲས་ཀྱི་ཐུ་བོ་ཟམ་གདོང་མ་ཧཱ་པཎྜི་ཏ་ཆེན་པོས་ཕྱག་བཏབ་པའི་རྒྱལ་བའི་བཀའ་དགོངས་བཞིན། བོད་དང་ཧི་མ་ལ་ཡའི་བཅུ་ཕྲག་རིག་པའི་བསྟི་གནས་ཀྱི་དཔལ་ཨ་ཏི་ཤ་ཡི་ཚོགས་འཁོར་ནང་དུ། གཞུང་ཆེན་བཀའ་པོད་ལྔ་ཡི་ཕ་མཐར་སོང་ཞིང་། མདོ་སྔགས་གཞུང་ལུགས་མ་ལུས་མཁྱེན་པས་མངའ་བརྗིད་པ། བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་པ་ལ་རྒྱལ་བ་ཙོང་ཁ་པ་དང་མཚུངས་པའི་ཞབས་སེན་བསྟན་པའི་ས་གཞི་དགའ་ལྡན་ཁྲི་ཐོག་104་པ། དོན་གྱི་སླད་དུ་མཚན་ནས་སྨོས་ན། དགེ་བའི་བཤེས་གཉེན་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་སྐབས་འདིའི་ཚོགས་མགོན་དུ་ཞབས་སོར་ཆུ་ཤེལ་དཀར་པོར་དགྱེས་ཞལ་མངོན་པར་སྤྲོ་བ་ལ། གུས་པས་འདི་གའི་མཐོ་སློབ་ཡོངས་ཀྱི་དགེ་སློབ་སློབ་གཉེར་བ་ཡོངས་ཀྱི་ཚབ་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་བཞིན་ཁྲི་ཟུར་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ལ་ཡང་དེ་མཚུངས་ཀྱི་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་བཞིན་ཆེད་ཆེད་འཇོན་ཐང་གསུམ་ལྡན་གྱི་མཐོ་སློབ་ཀྱི་ཉེ་བའི་རིགས་བདག་སློབ་དཔོན་ཆེན་མོ་རྒན་དབང་ཕྱུག་རྡོ་རྗེ་ནེ་གི་མཆོག་དང་རིགས་དྲུག་གཉིས་གཙོས་པའི་དགེ་སློབ་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཁྲི་ཐོག་104་པ་མཆོག་གི་མཛད་རྣམ་ནི་དང་པོ་སྐུ་བལྟམས་པ་དང་བར་དུ་སློབ་གཉེར་མཛད་པར། མཐར་གདུལ་བྱ་སྐྱོང་ནས་བསྟན་པ་འཛིན་པའི་གཞན་དོན་གྱི་བྱ་བ་རླབས་ཆེ་བའི་སྐོར་ཞུ་དགོས་ཞུ་ན། རི་རབ་ལས་སྤང་ཐང་ཞིང་རྒྱ་མཚོ་ལས་གཏིང་ཟབ་པས། དེ་ཡི་སྐར་མ་ཁ་ཤས་ཀྱི་ནང་དུ་རྒྱས་པའི་རྔོ་མི་ཐོགས་ན་ཡང་། མདུན་འདིའི་ལྷ་མི་ཡོངས་ལ་ཁོང་གི་རྣམ་པར་ཐར་པ་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་སྐལ་བཟང་སྐྱེས་བུ་རྣམས་ཀྱི་ཡི་རང་དད་པའི་ས་བོན་སྲིད་ཞིར་སྨིན་པའི་གཞན་ཕན་སེམས་ཀྱི་རྒྱན་ལྟ་སྟེ་ཅུང་ཟད་ཙམ་ཞུས་ན། དང་པོ་གང་ལ་སྐུ་འཁྲུངས་པའི་ཡུལ་དང་། ཡུལ་ནི། དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནི་ཐོག་མར་ཕྱི་ལོ་1935་ལོར་གཙང་སྟོད་ལྷ་རྩེ་ཁུལ་དུ་ཡབ་དང་ཡུམ་གཉིས་ཀྱི་སྲས་སུ་ངོ་མཚར་བའི་གཏམ་དུ་མ་དང་བཅས་སྐུ་འཁྲུངས། གཉིས་པ་གང་ཉིད་རིམ་བཞིན་སྐུ་ན་སོན་ནས་རབ་ཏུ་བྱུང་བ་དང་། རང་ཡུལ་དུ་སློབ་གཉེར་གནང་བའི་མཛད་པ་ནི། དགུང་ལོ་10་གི་སྐབས་༸གོང་ས་ལྔ་པ་ཆེན་པོས་ཕྱག་བཏབ་པའི་ལྷ་རྩེ་ཆོས་སྡིངས་དགོན་དུ་སྒྲིག་ཞུགས་ཀྱིས། མཁན་ཆེན་བསྟན་འཛིན་རྒྱལ་མཚན་གྱི་དྲུང་ལས་ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་བཞེས། དེར་ཆོས་འཆད་རྗེས་འཇུག་གཉིས་སོགས་ཐུགས་འཛིན་གནང་ནས་ཚོགས་རྒྱུགས་ཕུལ། མཉམ་དུ་བློ་རྟོགས་སོགས་སྦྱོང་བརྩོན་གནང་བ་མ་ཟད། ༸གོང་ས་ལྔ་པ་ཆེན་པོས་མཛད་པའི་ཕར་ཕྱིན་དང་དབུ་མ། འདུལ་འཛིན་བཅས་ཀྱི་རང་ལུགས་གང་ཡིན་ཐུགས་འཛིན་གནང་སྟེ་འདས་མ་འོངས་སུ་ཚོགས་རྒྱུགས་ཕུལ། གསུམ་པ་སྐུ་གཞོན་ནུའི་ལང་ཚོ་དར་ལ་བབས་ཏེ་གདན་ས་ཆེན་པོར་སློབ་གཉེར་དུ་བྱོན་མཛད་པའི་སྐོར་ཞུས་ན། དགུང་ལོ་16་གི་ཐོག་སེར་བྱེས་གྲྭ་ཚང་དུ་སྒྲིག་ཞུགས་གནང་། སེར་བྱེས་མཁན་ཟུར་ལྷུན་གྲུབ་ཐབས་མཁས་མཆོག་དང་དགེ་བཤེས་ངག་དབང་དགེ་འདུན། དགེ་བཤེས་ངག་དབང་རིག་གསལ། དགེ་བཤེས་ལྷུན་གྲུབ་བཟོད་པ། དགེ་རྒན་བློ་བཟང་ངག་དབང་སོགས་གསོ་སྦྱོང་གཉིས་ཀྱིས་བསྟེན་ཏེ། གཞུང་ཡོན་ཆེན་མོར་གསན་གཟིགས་ལེགས་པར་མཛད་པའི་འབྲས་རྟགས་སུ་བཞུགས་ས་འཛིན་གྲྭ་གི་སྐབས་མཁན་མོ་དབུས་སུ་རིག་གཞུང་གཞུང་ལམ་ཕྱི་སྐོར་གྱི་ཚོགས་ཞིང་གནང་བས་ཀུན་གྱིས་བསྟོད་བསྐུལ་གྱི་མེ་ཏོག་གཏོར་ཡུལ་དུ་གྱུར། དགུང་ལོ་23་གི་སྟེང་ལྷ་ལྡན་ནང་པའི་གཟིམ་ཆུང་དུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་དྲུང་ནས་ཚེ་ཕྱི་མར་དགེ་སློང་གི་སྡོམ་པར་བཞེས། བཞི་པ་བོད་ལ་དམར་པོའི་བཙན་འཛུལ་བྱུང་སྐབས་བསྟན་པ་མི་རིགས་ལ་གཅེས་འཛིན་གྱིས་དགུང་ལོ་25་གི་ཐོག་ཕྱི་ལོ་1960་ལོར་རྒྱ་གར་འཕགས་པའི་ཡུལ་དུ་གོང་ས་མཆོག་གི་ཞབས་རྗེས་སུ་བསྙེགས་ནས་ཐོག་མར་སྦོ་གསར་ཆོས་སྒར་ཐོས་བསམ་ཐར་འདོད་གླིང་དུ་བཞུགས་ནས་སེར་བྱེས་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་དབང་ཕྱུག་མཆོག་དང་ཟམ་རིན་པོ་ཆེ་རྣམ་གཉིས་ཀྱི་དྲུང་ནས་འདུལ་ཁྲིམས་ཉི་མའི་འོད་ཟེར་དང་རིན་ཆེན་ཕྲེང་བ་མཁྱེན་བརྩེ་སོགས་འདུལ་འཛིན་གྱི་གཞུང་ཆེན་ལྷག་མ་རྣམས་སློབ་སྦྱོང་རྒྱུན་བསྐྱངས། ལྔ་པ་གཞུང་ཆེན་གསན་བསམ་མཐར་ཕྱིན་རྗེས་བསྟན་པའི་གཞི་མ་གདུལ་བྱ་དམ་པའི་ཆོས་ཀྱི་སྐྱོང་གཞི་སྦོ་གསར་ཆོས་སྒར་ནས་དཔེ་ཁྲིད་དགེ་རྒན་གནང་སྟེ་སློབ་མར་སྐྱོང་བའི་དབུ་བཙུགས། རིམ་པས་སེ་ར་ཆོས་སྒར་འཕགས་ཡུལ་དང་ལྷོ་ཕྱོགས་སྦེལ་ཀོབ་ས་གནས་སུ་སྤེལ་རྗེས་སློབ་དཔོན་དང་ལྷ་རམས་པའི་རྒྱུགས་སྤྲོད་རིམ་པ་གྱིས་ཕྱི་ལོ་1979་ལོར་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། དེ་ནས་གོང་ས་མཆོག་གི་བཀའ་དགོངས་བཞིན་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་བཞུགས་ཏེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་སྲས་རིན་པོ་ཆེ་ཞལ་སྔ་ནས་འགྲེལ་པ་བཞི་སྦྲགས་དང་སྦས་དོན་ཀུན་གསལ། བསྐྱེད་རྫོགས་རིམ་པ། རིགས་ལྔ་གསལ་སྒྲོན་སོགས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཟབ་ཆོས་དུ་མ་གསན། དྲུག་པ་གོང་ས་མཆོག་གི་བཀའ་དགོངས་བཞིན་བསྟན་པའི་ཁུར་ཆེན་ཕྲག་ཏུ་བཞེས་པའི་སྐོར་ཞུས་ན། ཕྱི་ལོ་1981་ལོར་བླ་མ་དབུ་མཛད་ཀྱིས་ཕྱག་རྟགས་རིན་པོ་ཆེ་སྤྱི་བོར་ཕེབས་པ་བཞིན་རྒྱུད་སྨད་པ་རྣམས་ཀྱིས་ཆེད་དུ་སྔགས་དང་མཚན་ཉིད་རིག་གནས་སྐད་ཡིག་གཞན་སོགས་ཀྱི་སློབ་ཚན་གཏན་འབེབས་དང་སློབ་གྲྭ་གསར་འཛུགས་གནང་། ཕྱི་ལོ་1984་ལོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་ཁྲིར་ཕེབས་ཤིང་འགྲེལ་པ་བཞི་སྦྲགས་དང་དཔལ་གསང་བ་འདུས་པའི་བཤད་རིམ། རྗེ་བཙུན་ཤེས་རབ་སེང་གེས་མཛད་པའི་འབྲུ་ཊཱིཀ་ཊཱིཀ་དཀར་ལེའུ་དང་པོ་ནས་བརྒྱད་པའི་ཚོགས་ཞོར་བརྩི་འཇོག་གནང་བ་དང་སྦྲགས། དེ་དང་དེ་ནས་དམ་པ་ཁོང་གིས་གོང་ས་མཆོག་གཙོ་བོར་བྱས་པའི་དམ་པ་མང་པོ་བསྟེན་ཏེ་དབང་ཁྲིད་མན་ངག་སོགས་གསན་བསམ་ཉམས་བཞེས་མཐར་ཕྱིན་པར་མཛད། བདུན་པ་ཤར་རྒྱལ་བ་ཙོང་ཁ་པར་བཅས་པའི་རྒྱལ་ཚབ་མཛད་ནས་བསྟན་འགྲོ་སྤྱི་ལ་སྨན་པའི་གཞན་དོན་བྱ་བ་རླབས་ཆེན་མཛད་པའི་སྐོར་ཞུས་ན། ཕྱི་ལོ་2011་ལོར་བྱང་རྩེ་ཆོས་རྗེར་ཕེབས་ཤིང་། ཕྱི་ལོ་2017་ལོ་ཡི་ཟླ་བ་དྲུག་པའི་ཚེས་24་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པར་བསྐོ་གཞག་གིས་བཀའ་ཡིག་རིན་པོ་ཆེ་བསྩལ་གནང་མཛད་ཡོད་པ་དང་། ལོ་དེར་ཟླ་བ་བརྒྱད་པའི་ཚེས་4་ཉིན་འཕགས་ཡུལ་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དགའ་ལྡན་བླ་སྤྱི་དང་དགའ་ལྡན་ཁྲི་ཐོག་ཁང་གཉིས་སུ་ཁྲི་འདོན་མཛད་སྒོར་ཚོགས་ཏེ་དགའ་ལྡན་གསེར་ཁྲི་རིན་པོ་ཆེ་མངའ་གསོལ་ཏེ་དགའ་ལྡན་ཁྲི་རིན་པོ་ཆེའི་མཛད་ཁུར་དངོས་སུ་བཞེས་ནས། ད་བར་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་འཇམ་མགོན་རྒྱལ་བའི་བསྟན་པ་ལ་བཀའ་དྲིན་ཡོངས་སུ་ལེགས་པར་གྲུབ། དུས་ད་ལྟ་ཡང་སྐུ་ངལ་ལ་མ་འཛེམས་པར་བསྟན་པ་དང་འགྲོ་བའི་ཆེད་དུ་ཕྱི་ནང་གི་དོན་གཉེར་ཅན་མང་པོར་ལུང་ཆོས་མན་ངག་དང་། གདན་ས་ཁག་ཏུ་སློབ་གཉེར་བ་རྣམས་ལ་གཞུང་ཆེན་བཀའ་པོད་ལྔ་དང་སྔགས་དང་བཅས་པའི་བཀའ་དྲིན་རྒྱུན་ཆད་མེད་པར་གནང་བ་འདི་དག་རྒྱུན་རིང་བསྐྱངས་ནས་བསྟན་འགྲོའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་བ་སྙིང་དབུས་སུ་འདེབས་བཞིན་ལགས་ན། དེ་བཞིན་དུ་ཞལ་བཞེས་བཟང་པོ་ཡོད་པ་མཁྱེན་མཁྱེན་མཁྱེན། དགེ་བའི་བཤེས་གཉེན་ཆེན་པོ་རྒན་དབང་གྲགས་མཆོག་ནས་རིན་པོ་ཆེ་མཆོག་གི་མཛད་རྣམ་གལ་ཆེ་ཁག་རྣམས་ཟབ་ཅིང་རྒྱས་པ་བསྡུས་སུ་བྱས་ནས་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་གཅིག་དང་། དེ་ནས་མཛད་རིམ་གསུམ་པ། ཉེ་བའི་རིགས་བདག་སློབ་དཔོན་ཆེན་པོ་དགེ་བའི་བཤེས་གཉེན་དབང་ཕྱུག་རྡོ་རྗེ་མཆོག་ནས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་བའི། མཆོག་དང་ཐུན་མོང་དངོས་གྲུབ་མཆོག་སྩོལ། དྲིན་ཅན་བླ་མ་རྣམས་ལ་མཆོད་པར་འབུལ། ཨོཾ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་པོའི་བྱིན་རླབས་འཇུག་པར་ཤོག། ཨོཾ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་རེས་བདག་གིས་དལ་འབྱོར་གྱི་རྟེན་བཟང་པོ་ལན་གཅིག་ཐོབ་པའི་སྐབས་ཀྱི་འཁོར་བའི་ཕུན་ཚོགས་ལ་མ་ཆགས་པར། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་ནང་ན་སྡུག་བསྔལ་གསུམ་གྱིས་ཉམ་ཐག་པ་དེ་རྣམས་ཉིད་དུ་སྡུག་བསྔལ་རྒྱུ་དང་བཅས་པ་ལས་སྒྲོལ་བའི་ཕྱིར་ཏེ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་དྲིན་ལྡན་བླ་མ་དམ་པའི་མན་ངག་ལ་བྱུང་བ་ཅན་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་ལགས་སོ། གསན་པར་བྱ་བའི་དམ་པའི་ཆོས་ནི། ཨ་ནི་ད། རྗེ་བཙུན་འཇམ་པའི་དབྱངས་ལ། ཨ་ནི་ད། ཆོས་སྐུའི་ཡོན་ཏན་དང་གཟུགས་སྐུའི་ཡོན་ཏན་ལ་སོགས་པ། ད་སྤངས་རྟོགས་ཀྱི་ཡོན་ཏན་ལྡན་པའི་སྒོ་ནས་བསྟོད་པ་བྱས་པ་གང་རུང་མ་དེ་གིས་ད། ལྗགས་ལུང་ཅིག་ཕུལ་བ་བྱས། རེད་བ། འོ་དེ་ཡིན་ཙང་ཡིན་པ་རེད་དེ་ད། ཨ་ནི་དེ་ད་བསྟོད་པ་གང་ལ་འབུལ་བ་དེ། ཨ་ནི། གང་གི་བློ་གྲོས་གྲུབ་བརྙེས་སྤྲིན་དང་སྙིང་འདྲ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གསལ་ཞིང་ཡིད་ཀྱི་ཐུར་དཀར་གླེགས་བམ་འཛིན་ཟེར་གང་ལ། གང་གི་བློ་གྲོས་གྲུབ་བརྙེས་སྤྲིན་དང་ཟེར་གང་ལ་ད། སྤངས་པའི་ཡོན་ཏན་ལ་བསྟོད་པ་གང་འདོད་པ་རེད། སྒྲིབ་གཉིས་ཉོན་མོངས་པའི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་མ་ལུས་པ་སྤངས་པས་ན། ཨ་ནི་དེ་འདྲ་བའི་སྒྲིབ་གཉིས་ཀྱི་སྤྲིན་དང་བྲལ་བ། གང་གི་བློ་གྲོས་གྲུབ་བརྙེས་སྤྲིན་འདྲ། འོ་དེ་སྤངས་པའི་ཡོན་ཏན་ཆགས་པ་རེད། ཉིད་དང་རྣམ་དག་རབ་གསལ་བ་ཅེས་རེད། ཨ་ནི་ཇི་ལྟ་བ་དང་ཆོས་ཉིད་ཀྱི་ཆོས་ཐམས་ཅད་ལ་ཨ་ནི་ལག་མཐིལ་རུ་སྐྱུ་རུ་བཞག་པ་སྐྱུ་རུ་ར་བཞག་པ་ཇི་ལྟར་མངོན་སུམ་དུ་གཟིགས་པ་ཡིན་པ་ཡིན་ཙང་། ཇི་སྙེད་དོན་ཀུན་ཉིད་ཀྱིས་གཟིགས་ཀྱི། འོ་དེ་འདྲ་བའི་ཨ་ནི་ཡོན་ཏན་དང་ལྡན་པའི་ཆེད་མཁྱེན་པའི་ཆེད་དུ་ཨ་ནི་ཤེར་ཕྱིན་གྱི་གླེགས་བམ་ཕྱག་ཏུ་འཛིན་པ། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་སྟུག་སྡུག་བསྔལ་གྱིས་གཟིར་བས་ཟེར་གང་ལ་ཨ་ནི་ཕྲིན་ལས་ཀྱི་ཡོན་ཏན། ལས་ཉོན་གྱི་གཞན་དབང་དུ་གྱུར་ཏེ་ནི་ཨ་ནི་སྡུག་བསྔལ་གསུམ་གྱིས་བར་མ་ཆད་དུ་མནར་བ་གི་ཨ་ནི་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་སྒྲོལ་བར་བྱེད་པའི་ཨ་ནི་ཐབས། གང་སོགས་རེ་གསང་བ་དང་རྒྱ་ཆེ་བའི་ཆོས་གསུངས་པ་ཡིན་ཙང་ཉིད་ཀྱི་རྣམ་དག་དེ་འདྲ་བའི་ཨ་ནི་གང་དག་སྲིད་པའི་བཙོན་རར་མ་རིག་མུན་སྟུག་སྡུག་བསྔལ་གྱིས་གཟིར། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར། འོ་དེ་གསང་བ་དང་རྒྱ་ཆེ་བའི་གླེགས་བམ་ཨ་ནི་ཕྱག་ཏུ་འཛིན་པ། གང་དག་འགྲོ་ཚོགས་ནི་ཕ་ཆོས་ཨ་ནི་ཐུགས་བརྩེ་བའི་རང་བཞིན། འགྲོ་བ་རིགས་དྲུག་ལ་མ་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་བརྩེ་བ་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བྱིན། ཡན་ལག་དྲུག་ཅུའི་དབྱངས་ལས་གསུངས་ཟེར། འགྲོ་བ་ཀུན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བརྩེ་བའི་གཞན་དབང་དུ་གྱུར་ཏེ། ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལ་བསྒྲལ་བའི་ཆེད་དུ་ཨ་ནི་གསུང་གི་ཡོན་ཏན་བསྟན་དགོས་པ་ཡིན་ཙང་། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བྱིན། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གླེགས་བམ་ཐུགས་ཀར་འཛིན་པ། གང་དག་སྲིད་པའི་བཙོན་རར་མ་རིག་མུན་སྟུག་སྡུག་བསྔལ་གྱིས་གཟིར་བས། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བྱིན། ཡན་ལག་དྲུག་ཅུའི་དབྱངས་ལྡན་གསུངས་སོ། དབྱངས་ལྡན་གསུང་གི་ཡོན་ཏན། འབྲུ་དང་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་སྐྱ་ཅོར་འགྲོ་བྱ་ཕྱིན་ཟེར་གང་ལ་གསུངས་པ་ལ་བརྟེན་ནས་ཨ་ནི། འབྲུ་དང་མཆེད་གྲོགས་འགྲོགས་པ། ཉོན་མོངས་ཨ་ནི་ཉོན་མོངས་པའི་གཉིད་ལས་སློང་བར་བྱེད་པ། འབྲུ་དང་མཆེད་གྲོགས་ཉོན་མོངས་ལས་བྱུང་། འབྲུ་དང་མཆེད་གྲོགས་ཉོན་མོངས་ལས་བྱུང་ལས་ཀྱི་སྐྱ་ཅོར་བཙོན་རར་ཕྱིན། མ་རིག་མུན་སྟུག་སྡུག་བསྔལ་གཉིད་ཁུག་ཇི་སྙེད་བཙོན་བྱའི་རལ་གྲི་རྣམས། གདོད་ནས་དག་ཅིང་ས་ཆེན་མཐུ་སོགས་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། ཨ་ནི་བཅུ་ཕྲག་གཅིག་དང་12ལྡན་ཏེ། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ནས། འོ་དེ་དེ་འདྲ་བའི་ཨ་ནི་འཇམ་པའི་དབྱངས་ལ་ཨ་ནི་མཆོད་པ་བྱས་པ་ཡིན་པ་རེད། ད་ང་རང་ཚོ་ཡིན་ན་ནམ་རྒྱུན་དེ་ དེ་འདྲ་བ་དེ་བཏོན་བྱས། ཨ་ནི་ཨ་ར་པ་ཙ་བཏོན་ཏེ་རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་གསོལ་བ་བཏབ་སྟེ། ཨ་ནི་འཆད་རྩོད་རྩོམ་གསུམ་ལ་སོགས་པའི་ཐོས་བསམ་སྒོམ་གསུམ་ལ་སོགས་པའི་ཤེས་རབ་ཐམས་ཅད་ཕར་ཐུགས་སུ་མ་ཨ་ནི་སྒྲུབ་པ་བྱེད་པ་དེ་འདྲ་ཡིན་པ་རེད། རེད་བ། འོ་དེ་ཡིན་ཙང་ཨ་ནི་ད། འདི་ནས་ད་ས་དུས་ད་ཆ་ཉིན་མོ་ཉིད་ལ་ལས་ཀྱི་མ་རིག་མི་ཚེ་ཐུང་བ་འདི་ནས་དུས་ད་ཆ་ཉིན་མི་ཚེ་མི་ཚེ་བརྩེ་ལྡན་ཁྱེད་ཀྱིས་ཆོས་རབ་འོད་ཟེར་གྱིས། བརྩེ་བ་དང་ལྡན་པའི་ཨ་ནི་ཁྱེད་རང་བརྩེ་ལྡན་ཁྱོད་ཀྱིས་ཤེས་རབ་ཀྱི་འོད་ཟེར་གྱིས་ཟེར། འོ་དེ་ཨ་ནི་བདག་བློའི་གཏི་མུག་མུན་པ་རབ་བསལ་ནས། ཨ་ནི་བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོང་བའི་སྣང་བ་སྩལ་དུ་གསོལ་ཟེར་བའི་སྒང་ལ་ཨ་ནི་གསོལ་བ་འདེབས་བྱས། རེད་བ་ལ་གསོལ་བ་འདེབས། འོ་ཚིགས་བཅད་དེ་འདི་ཡིན་པ་རེད་ར། འདི་ད་དེ་ལུང་ཐུགས་སུ་མ་ཞུ་བའི་ཆེད་རེད་བ། འོ་དེ་རེད། ད་དེ་ཡིན་ཙང་ཨ་ནི་ད་རྗེ་བཙུན་འཇམ་དཔལ་ལ་གསོལ་བ་བཏབ་པ་ནང་བཞིན་བྱས་ནས་ཨ་ནི་གསོལ་བ་བཏབ། ཨ་ནི་གསོལ་བ་བཏབ་པ་ནང་བཞིན་བྱས་ནས་སོ་སོ་ཡང་བས་ཨ་ནི་གང་ཤེས་ཐུབ་ཐུབ་ཀྱིས་ཨ་ནི་ཤེས་པ་བྱས་ཏེ་ཐོས་པ་བྱེད་ཡ་དེ་གལ་ཆེ་ཤོས་རེད། རེད་བ། ད་འདི་ཡིན་ཙང་དེ་སློབ་གྲྭ་ལ་ཡིན་ན་ཡང་ཨ་ནི་ད་མི་ཚེ་འདི་ལ་ཐོས་པ་བྱེད་ཡ་བྱས་དེ་འདྲ་ཞིག་རེད། རེད་བ། དེ་མི་གཞུང་ཆེན་མོ་ལ་ཐོས་བསམ་དེ་འདྲ་བྱས་ནའང་བྱས་ཨ་ནི་དཔེ་མི་སྲིད་པ། དངོས་གནས་ད་ནས་དང་པོ་ག་གེ་ཡོད་མ་རེད་དེ། དེ་མ་སློབ་གྲྭ་དང་པོ་ཚུགས་དུས་ག་ལ་ག་གེ་ཡོད་མ་རེད། ང་འདི་ནས་ག་དུས་ཡོད། འོ་དེ་ཡིན། ག་གེ་ཡོད་མ་རེད། ད་དེ་དེ་ནས་མི་སྐྱེ་བ་རྒྱ་གར་གཞུང་གི་རོགས་རམ་དང་ཨ་ནི་གཙོ་བོ་མི་ཕྱག་ལས་གནང་མཁན་གཙོ་བོ་དེ་ཡི་སྒང་ལ་དེ་འདི་དེ་བཀའ་བློན་ཁྲི་ཟུར་བྱམས་པ་རིན་པོ་ཆེ་ལ་སོགས་པ་རྣམས་དང་པོ་ནས་ཡོད་པ་རེད། འོ་ཁོ་རང་ཚོ་ཅི་བྱེད་དང་པོ་ནས་མ་བྱས་བྱས་དེ་ནས་མ་བྱས་བྱས་ནས་ཨ་ནི་མི་ལས་བྱེད་གོང་མ་རྣམས་ཀྱིས་ཧུར་ཐག་པ་ཐག་བྱས། རྒྱ་གར་གཞུང་གིས་ཡང་རོགས་རམ་ཚོ་ཅིག་ཡག་པོ་ཞེ་པོ་ཅིག་གནང་། ཨ་ནི་ལས་ཀ་བྱེད་མཁན་གྱི་ལས་ཀ་སྤུས་དག་པོ་ཡག་པོ་བྱེད་ཡོད་སྒང་ལ་ཨ་ནི་རྒྱ་གར་གཞུང་ལ་ཡིན་ན་ཡང་ཞུ་ས་ཡོད་པ། རྒྱ་གར་གཞུང་གིས་ཡིན་ན་ཡང་གནང་ཐུབ་པ་ཡོད་པ། གང་གནང་བ་དེ་འཕྲོ་བརླག་ལ་མ་སོང་བ། ཨ་ནི་མེ་ཏོག་དེ་མེ་འཕེན་འཕེན་པ་ནང་བཞིན་བྱས་ནས་བྱུང་བ་ཡིན་ཙང་ཡག་པོ་ཞེ་པོ་ཅིག་བྱུང་བ་ཡིན་ཙང་ཨ་ནི་ད་ལྟ་སློབ་གྲྭ་དེ་དཔེ་མི་སྲིད་པ་ཡག་པོ་ཞེ་པོ་ཅིག་ད་ཡར་རྒྱས་ཡག་པོ་ཞེ་པོ་ཅིག་བྱུང་ཡོད་པ་རེད། རེད་བ། འོ་ཡིན་ཙང་ད་དེ་ནི་ད་ཁྱེད་རང་ཚོ་དེ་གཞུང་ཆེན་མོ་དེ་སློབ་སྦྱོང་གནང་བྱ་རོགས་རེད། སློབ་སྦྱོང་ཡག་པོ་གནང་བྱས་ད་སློབ་སྦྱོང་གནང་བའི་དོན་དག་དེ་ཨ་ནི་ད་ཤེས་པ་བྱས། ཤེས་པ་བྱས་པའི་དོན་དེ་ལག་ལེན་ལ་བཀལ་ཡ་དེ་ཨ་ནི་གལ་ཆེན་པོ་བྱུང་བ་རེད། རེད་བ། འོ་ཐོས་པ་བྱས་པ་གི་དགོས་པ་དེ་ལ་ཐོས་པའི་ཆོས་རྣམས་ཤེས་པ་བྱས་ཟེར། དང་པོ་དེ་སློབ་གྲྭ་ལ་ཡོད་ཙང་ནས་ཐོས་པ་བྱས་དེ་ག་ལ་ཨ་ནི་ད་གཞུང་ཆེན་མོ་དེ་དག་གི་དོན་དག་གསལ་བ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་ཤེས་པ་བྱས། ཤེས་པ་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར། དེ་ནི་ལག་ལེན་བྱེད་དགོས་རེད། དེ་ནས་ཐོས་པའི་ཆོས་རྣམས་ཤེས་པ་བྱས། ཤེས་ནས་ཨ་ནི་ཐོས་པ་བྱས་དེ་གང་ཡིན་ཟེར་ན་སྡིག་པ་སྤོང་བ་དང་དགེ་བ་སྒྲུབ་པ། འོ་དེ་ཡིན་ད། ཐོས་པས་སྡིག་ལས་ལྡོག་པ་བྱེད། བླང་དོར་གྱི་གནས་ཤེས་ནས་སྡིག་པ་ལ་ལྡོག་པ་བྱེད་པ། རེད་བ། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། དོན་མ་ཡིན་པ་སྤོང་བ་ཟེར། ཐོས་པ་བྱས་པ་ལ་ཟེར་ན་དོན་མ་ཡིན་པའི་བྱ་བ་ཐམས་ཅད་སྤངས་ནས་དོན་དང་ལྡན་པའི་བྱ་བ་བྱེད་དགོས་པ། འོ་དེ་དེ་ནས་ཐོས་པས་མྱ་ངན་འདའ་བ་ཟེར་རིམ་པ་བཞིན་དུ་ཨ་ནི་སྤང་བྱ་དེ་དག་རིམ་པ་བཞིན་དུ་སྤོང་། རྟོགས་པ་དེ་དག་རིམ་པ་བཞིན་དུ་ཐོབ། བསྒོམ་པ་ལ་བརྟེན་ནས་མཐར་ས་ཐོབ་སྟེ་ཨ་ནི་རིམ་པ་བཞིན་དུ་གང་སོགས་རེད། སྤང་བྱ་དྲི་མ་དེ་དག་ས་བོན་དང་བཅས་པ་རིམ་གྱིས་སྤངས་ནས་མཐོང་ལམ་སྒོམ་ལམ་ས་10། དེ་ནས་ལ་བྱས་ནས་གཙོ་བོའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ཡིན་ལ། ཐོས་པས་མྱ་ངན་འདའ་བ་ཐོབ་བྱས་ནས་དེ་འདྲ་ཟེར་བ་རེད། རེད་བ། འོ་དེ། འོ་ད་ཐོས་པ་མེད་ན་ཡོང་ཡ་ཡོད་མ་རེད། རེད་བ། དང་པོ་ཐོས་པ་མེད་ན་ཡོང་ཡ་མེད་པ་རེད། རེད་བ། འོ་དེ་ད་ཐོས་པ་དེ་གཏི་མུག་གི་མུན་པ་སེལ་བར་བྱེད་པ་གི་ཨ་ནི་སྒྲོན་མེ་ནང་བཞིན་ཡིན་ཟེར། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེ་ནོར་གྱི་མཆོག་ཟེར་བ། རེད་བ། ཐུན་མོང་ཐོས་པ་དེ་གཏི་མུག་གི་མུན་པ་སེལ་བ། ཐོས་པ་ཇི་ཙམ་བྱས་པའི་སྒང་ལ་མི་ཤེས་པའི་མུན་པ་མར་རེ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 ་སེལ་ནས་ཨ་ནི་བླང་དོར་གང་ཟེར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེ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 ་བ་སྐྱེས་བྱས་བྱས་རིམ་པ་བཞིན་དུ་པ་དོན་ལྡན་བྱས་བྱས་སྒང་ལ་ཨ་ནི་དངོས་གནས་ཡག་པོ་བྱུང་དགོས་པ་རེད། བླང་དོར་དངོས་གནས་ཡག་པོ་བྱས་ཉམས་ལེན་བྱེད་པ་ལ་ཐོས་པ་གོ་དགོས་པ་རེད། རེད་བ། ཡིན་ཙང་ཐོས་པ་གཏི་མུག་གི་མུན་པ་སེལ་བ་དེ་སྒྲོན་མེ་ནང་བཞིན་ཡིན་ཟེར། འོ་ཐོས་པ་གང་ཆེ་བ་དེ་ཕོངས་པར་གྱུར་ཀྱང་མི་བྱ་མཛའ་བོ་ཡིན་ཟེར་བ་རེད། རང་ཉིད་སྐྱོ་བོ་འདྲ་བོ་ག་འདྲ་ཅིག་བྱུང་ག་འདྲ་ཅིག་བྱུང་ན་ཡང་ཐོས་པ་དེ་གི་བསམ་བློ་བཏང་ན་ཕན་གི་ཡོད་རེད། འོ་མཛའ་བོ་ནང་བཞིན་རེད་ཟེར། འོ་ཕོངས་པར་གྱུར་ཀྱང་མི་བྱ་མཛའ་བོ་བཞིན་གསུངས་ནང་བཞིན་དེ་ནི། འོ་ཡིན་ཙང་ཐོས་པ་གང་ཆེ་བ་དེ་ཧུར་ཐག་པ་བ་བྱས་བྱས་བྱས། འོ་ད་ཉམས་ལེན་གནང་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་ཡོད་རེད། རེད་བ། དེ་ཡིན་ཙང་ངས་ད་དེ་སློབ་གྲྭ་སློབ་ཕྲུག་རྣམས་ལ་ད་ཁྱེད་རང་ཚོ་དཀའ་ལས་རྒྱབ་བྱས་ནས་གཞུང་ཆེན་པོ་དེ་ཚོ་ཟིན་བྱས། གཞུང་ཆེན་པོ་དེ་འདྲ་ཟིན་ནས་གནང་ཡོང་སྒང་ལ་ཡང་ཁ་ཐུག་ཁ་ཐུག་ཁ་ཐུག་རྒྱུགས་འཕྲད་ཚེ་འཕྲད་འཕྲོད་ཚེ་འཕྲོད་ཚེ་བཏང་བ་དེ་འདྲ་ཙམ་གྱི་དགོངས་པ་བཞེས་རྒྱུ་ཡོད་མ་རེད། རེད་བ། དགོས་པ་དེ་ག་རེ་རེད་རེད། རྒྱུགས་འཕྲོད་ཙམ་དེ་དེ་དུས་དགོས་པ་མ་རེད། རེད་བ། རྒྱུགས་འཕྲོད་ཙམ་ཤེས་པ་གང་སློབ་སྦྱོང་གནང་བ་དེ་ཤེས་པ་བྱས་ནས་ཉམས་ལེན་བྱས་ནས་མཐར་ཡག་པོ་ཅིག་ཡོང་ཡག་གི་གང་ཤེས་པ་དེ་ལག་ལེན་ལ་ཡོང་ཡག་གི་ལག་ལེན་ལ་ཐེབས་པ་ཡོང་བའི་ཆེད་དུ་དམིགས་ཡུལ་འདི་རེད། རེད་བ། འོ་དེ་ཡིན་དུས་ཙམ་པ་ཚང་མ་གི་ཤེས་པ་ཡག་པོ་ཅིག་གནང་བྱས། རེད་བ། གཞུང་ཆེན་མོ་དེ་ཚོ་ལ་ད་རི་བོ་དགེ་ལུགས་པ་འདྲ་བོ་ཅིག་ཡོད་ཚེ་ན་ཨ་ནི་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཞུང་འདིར་དབུ་མ་དང་ཕར་ཕྱིན་དང་འོ་དེ་ཚོ་དཔེ་ཡག་བྱས་ག་ལ། ཕར་ཕྱིན་མདོ་ལ་གསེར་ཕྲེང་འདྲ་བོ་དང་། ཨ་ནི་ལེགས་བཤད་དེ་གི་ལེགས་བཤད་སྙིང་པོ་འདྲ་བོ་དང་། ཨ་ནི་རྣམ་བཤད་སྙིང་པོ་རྒྱན་པ་རྒྱན་དེ་གཞན་དང་མི་འདྲ་ཞིག་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཉམས་ལེན་ལ་མ་ནས་མར་བྲིས་ནས་གསུང་ཡས་དེ། རྒྱས་འབྲིང་བསྡུས་གསུམ་དགོངས་དོན་སྦས་དོན་ལམ་རིམ་གསུང་ཡས་དེ། འོ་དེ་ནང་ལ་གསུང་དགོས་རེད། གཙོ་བོ་དེ། རྣམ་བཤད་སྙིང་པོའི་རྒྱན་ལ་དེ་གསུངས་པ་དེ་རྒྱལ་ཚབ་རིན་པོ་ཆེས་ཟིན་བྲིས་གནང་བ་བྱས། ཨ་ནི་རྒྱལ་ཚབ་རིན་པོ་ཆེས་ཁུངས་གསུང་གི་ཁུངས་གསུངས་བཞག་ཡོད་པ་རེད། མཐའ་གཅིག་ཏུ་ཐག་བཅད་ནས་དེ་ལེགས་བཤད་གསེར་གྱི་ཕྲེང་བ་རེད། ལེགས་བཤད་གསེར་གྱི་ཕྲེང་བ་ནང་ལ་ཨ་ནི་ཐག་བཅད་བཅད་གཞུང་དོན་གཏན་ལ་ཕབ་པ་གཞན་དང་མི་འདྲ་ཅིག་ཡོད་པ་རེད། འོ་དེ་ཚོ་དབུ་མ་ཕར་ཕྱིན་ལ་ཡིན་ན་ལེགས་བཤད་དེ་ཉིད་སྙིང་པོ་དེ་གཙོ་བོ་བྱས་ཏེ་གནང་ན་བྱས། ཨ་ནི་ལེགས་བཤད་སྙིང་པོ་ལ་སོགས། ཨ་ནི་དགོངས་པ་རབ་གསལ་ལ་སོགས། འཇུག་པ་རང་འགྲེལ་ལ་སོགས། རྩ་ཤེ་ཊིཀ་ཆེན་ལ་སོགས་པ་དེ་ཚོ་རི་ལུགས་དགེ་ལུགས་པ་དེ་ཡིན་ན་དེ་ཚོ་ཚུར་དང་པ་དང་བཏང་ན་བྱས། འོ་དེ་ཚང་མ་གིས་འོ་དང་པ་དང་གནང་བྱས། འོ་དེ་ནི་ད་ལྟ་ངས་ཞུ་བ་ནང་བཞིན་གང་ཤེས་པ་དེ་ཨ་ནི་ལག་ལེན་ལ་གནང་ནས། ལག་ལེན་ཐོག་པ་ཅིག་གནང་ཡ་དེ་ད་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་ངས་ག་དུས་ཡིན་ན་ཞུ་གི་ཡོད། ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས། ཐོས་པའི་དོན་ལ་རང་རང་གི་ནུས་པ་དང་མཐུན་པའི་ལག་ལེན་རུ་གནད་དུ་ཆེའོ་བྱས་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེས་གསུངས་ཏེ་གསུངས་པ་རེད། འོ་ད་འདི་ང་རང་ཚོ་གསུངས་ཏེ་བས་འདི་སེམས་ལ་བཞག་བྱས་ནས་ག་རེ་ཆེ་བ་ཆེ་བ་དེ་ལག་ལེན་དོན་ཐོག་ཏུ་འཁེལ་བ་དེ་བྱས་ནས་ཡང་ནི་བས་ཕན་ཐོགས་རང་རྒྱུད་ལ་ཕན་ཐོགས་ཡག་པོ་ཅིག་ཡོང་བའི་ཆེད་དུ་ཨ་ནི་དགོངས་པ་བཞེས་ཏེ་ད་གཙོ་བོ་དེ་རེད། འོ་དེ་འདུག་འོ་དེ་ཚང་མ་གི་དགོངས་པ་བཞེས་རོགས་གནང་ཟེར་ཏེ་རེད་བ། འོ་ཡིན་ཙང་ཨ་ནི་ད། ད་ལྟ་མི་ཡན་དང་ཡག་པོ་ཞེ་པོ་ཅིག་ད་ཡག་པོ་ཡོད་པ་རེད། ད་དུང་ཡིན་ན་ཡང་ཧུར་ཐག་པ་ཐག་གནང་བྱས་ནས་སློབ་གྲྭ་དེ་ལ་ཨ་ནི་ཚང་མ་གི་ཧ་རུབ་ཧ་རུབ་གནང་བྱས་བསླབ་བྱ་དེ་སློབ་སྦྱོང་དེ་གང་དེའི་ཐོག་ལ་ཡར་རྒྱས་དེ་ཡོང་བ་ལ་འགྲོ་ལ་ག་རེ་བྱེད་དགོས་འདུག་འོ་དེ་ཚང་མ་གི་བས་ཧ་རུབ་བུ་རུབ་གནང་ནས་ཚང་མ་གི་ཨ་ནི་དེའི་ཐོག་ལ་སྤུངས་བྱས། ད་ལྟ་ཡར་རྒྱས་ཡོད་པ་ནང་བཞིན་ད་དུང་ཡང་ཡར་རྒྱས་ཡོང་བ་དང་སློབ་ཕྲུག་རྒྱུགས་སྤྲོད་དེ་ཚོ་ཡག་པོ་ཡོང་བ་དང་། ཨ་ནི་སློབ་སྦྱོང་ཡག་པོ་ཡོང་ཡག་གི་དོན་དག་ལ་ཚང་མ་གི་དགོངས་པ་བཞེས་བྱས་ནས་གནང་རོགས་གནང་ཟེར་ཡ་ད་དེ་འདྲ་ཞིག་ཡིན། ཨ་ནི་བྱ་བའི་གང་ཞུ་ཡ་ཅང་མི་འདུག་རེད་བ། ཨ་ནི་མི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ནང་བཞིན་ཡག་པོ་ཡོང་བ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་རྗེ་མཛད་འཕྲིན་རྒྱས་པ་དང་ང་རང་ཚོའི་ཨ་ནི་མ་དེ་རང་བདེ་དོན། འོ་དེ་ཚོ་བས་རེ་གཞིས་བྱེས་ལྷན་འཛོམས་ཡོང་བ་ལ་གཙོ་བོ་གི་ཨ་ནི་སྐྱབས་འཇུག་རྒྱ་ཆེ་བ་གནང་རོགས་གནང་ཟེར། ད་དེ་འདྲ་ཞིག་ཐུགས་རྗེ་ཆེ། འཇམ་མགོན་རྗེ་ཡི་གདུང་འཚོབ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་འཇམ་དབྱངས་བསྟོད་པའི་ལྗགས་ལུང་དང་། རང་རིགས་དགེ་སློབ་ཡོངས་ལ་བླང་དོར་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་མཛད་རིམ་ལྔ་པ། དགེ་བའི་བཤེས་གཉེན་ཆེན་པོ་རྒན་དབང་ཕྱུག་རྡོ་རྗེ་ནེ་གི་མཆོག་ནས་གཏང་རག་མཎྜལ་འབུལ་རྒྱུ། སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་གཉིས་པོ་ཤིན་ཏུ་གསལ་བ་དང་། བསྟན་འཛིན་བུ་སློབ་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་མེད་མངའ་བ། སངས་རྒྱས་པདྨ་འདབ་མ་བརྒྱད་མའི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། འདི་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཆེན་ལྷ་དང་མིས་བྱས་པ། ཆོས་ཀྱི་དམ་པ་སྐྱེ་བོ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པའི་ཆོས་སྤྱོད་ཚོགས་པའི་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་དང་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་ཀྱི། རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ དེ་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་བྱས་ཀྱི་བར་དེ་སྲིད་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སུ་བྷ་དྲ་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་བྱས་ཀྱི་བར་དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས། བརྟན་པར་བཞུགས་ནས་ཀྱང་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ། ཨོཾ་སུ་བྷ་དྲ་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་དང་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གི་གནོད་པས་མ་བྱས་ཀྱི་བར་དེ་སྲིད་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སུ་བྷ་དྲ་བཛྲ་ཡེ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་ཀན་ཏ་ཏ་ག་ཏ་དེ་བཞིན་ཙ་ཨེ་ཝཾ་བ་དེ་མ་ཤ་མ་ན་ཡེ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་ཀན་ཏ་ཏ་ག་ཏ་ཧེ་ཏུ་ཙ་ར་ར་ཏ་ཏ་ཀན་ཙ་ར་ནི་ར་ཏ་ཨེ་ཝཾ་བ་དེ་མ་ཤ་མ་ན་ཡེ་སྭཱ་ཧཱ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་ཀན་ཏ་ཏ་ག་ཏ་ཨ་ར་ཏེ་ཀན་ཙ་ར་ནི་ར་ཏ་ཨེ་ཝཾ་བ་དེ་མ་ཤ་མ་ན་ཡེ་སྭཱ་ཧཱ། ཇི་སྲིད་མེ་དང་ཆུ་དང་ནི། རླུང་གིས་བསྐལ་པས་འཇིག་པ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བཅོམ་ལྡན་ཁྱོད་ནི་བཞུགས་སུ་གསོལ། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏྲི་ནུ་པ་ཏེ། བྲི་རུ་མེད་པ་སུ་དུ་ཁྱོད་མེད་པ་སུ་པ་ཁྱོད་མེད་པ་ཨ་ནུ་ར་ཏོ་མེད་པ་སརྦ་སིདྡྷི་མེ། པ་ཡ་ཛ་སརྦ་ཀརྨ་སུ་མེ། ཙི་ཏ་ཤ་ཀུ་ར་ཨ་ཝ་བྷ་ག་ཝ་ན། སརྦ་ཏ་ཐཱ་ག་ཏ་བཛྲ་མ་ཡ་མ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱ་དྷུ་ཨ་ཧོ། ཨོཾ་བྷོ། མགོན་པོ་དཀའ་བ་སྤྱད་ཕྱིར་དུ། སྣ་ཚོགས་གཟུགས་ནི་བཟུང་ནས། ཕྱོགས་བཅུའི་འཇིག་རྟེན་ཁམས་རྣམས་སུ། འདི་ནི་འགྲོ་བའི་དོན་གྱི་ཕྱིར། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། དེ་ནས་འཇམ་མགོན་རྗེ་ཡི་གདུང་འཚོབ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་འཇམ་དབྱངས་བསྟོད་པའི་ལྗགས་ལུང་དང་རང་རིགས་སློབ་དགེ་ཡོངས་ལ་བླང་དོར་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་མཛད་རིམ་མཐའ་མ་དེ་ཚད་མ་དང་ནང་དོན་རིག་པའི་རིགས་གཏེར་འགན་འཛིན་མཁན་པོ་གྲགས་པ་སེང་གེ་མཆོག་ནས་ཐུགས་རྗེ་ཆེ་ཞུ་ཡི་གསུང་བཤད་གནང་རྒྱུ་དང་། དེ་ཚར་ནས་ད་ད་རིང་གི་བཀའ་སློབ་ཀྱི་ལས་རིམ་དེ་འདུག་སེ་བྱས་ནས་རྒྱལ་ཁའི་ངང་ནས་གྲུབ་པ་ཡིན། ཚང་མ་ལ་བཀའ་དྲིན་ཆེ། ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་ག་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བཀའ་དྲིན་གྱི་ཞབས་སོར་འཁོད་པའི་སྐྱབས་རྗེ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་དབུས། ཨ་ནི་དཔལ་ལྡན་ཉེ་བའི་རིགས་བདག་མཆོག་དང་། ད་ག་ནང་བཞིན་རིན་པོ་ཆེ་མཆོག་གི་སྐུ་འཁོར་རྣམ་པ། ཨ་ནི་དེ་བཞིན་སློབ་དཔོན་རྣམ་པ། ལས་བྱེད་པ་རྣམ་པ། ཨ་ནི་སློབ་ཕྲུག་ཡོངས་ལ་ཐོག་མར་ཨ་ནི་འཚམས་འདྲི་ཞུ་རྒྱུ་ཡིན། ཨ་ནི་རིན་པོ་ཆེ་མཆོག་ལ་དེ་ནས་ང་ཚོའི་སློབ་ཁང་གི་ཉེ་བའི་རིགས་བདག་མཆོག་ནས་ཇི་ལྟར་དེ་ནས་གསོལ་འདེབས་སྙན་སེང་ཞུས་པ་ལྟར། རིན་པོ་ཆེ་དགུང་ལོ་90་ལ་མངོན་དུ་ཕྱོགས་པ་རེད་དེ། སྐུ་ངལ་ལ་མ་འཛེམས་པར་ཐུགས་བརྩེ་བ་ཆེན་པོས་ང་ཚོས་ག་ཟེར་དགོས་རེད། ད་དེ་འདྲ་མཐོ་སློབ་ཁང་དེ་ལ་ཞབས་སོར་འཁོད་བྱས་བཀའ་དྲིན་བསྐྱངས་ཏེ། ཨ་ནི་འདུས་མང་ལ་གང་བློ་མའི་ལྗགས་ལུང་བཀའ་དྲིན་ཆེ་བ་གནང་བ་དང་། དེ་བཞིན་དུ་ཨ་ནི་ད་གང་ལྟར་ཡ་མི་ཚེའི་ནང་ལ་ཐོས་པ་བྱེད་དགོས་ཀྱི་ཡོད་པ། ཨ་ནི་ཐོས་པ་བྱས་པའི་གི་དམིགས་ཡུལ་དེ་ཤེས་དགོས་ཀྱི་ཡོད་པ། མཐའ་མའི་ཉིང་དགོས་དེ་ཡང་རྒྱུད་ཐོག་ལ་བཀལ་ནས་གང་ལྟར་མི་བཟང་པོ་ཅིག་བྱེད་དགོས་པའི། ཨོ་ད་དེ་འདྲའི་གི་བཀའ་སློབ་རིན་ཐང་བྲལ་བ་གནང་སོང་། ཨ་ནི་གང་བློ་མ་ལ་ཆ་བཞག་པ་ཡིན་ན། ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ་ཀྱི་རང་གཟུགས། མི་གཟུགས་ག་ཚོད་བར་དེ་འདྲ་མཁྱེན་རབ་ཀྱི་རང་གཟུགས་སུ་ཤར་བ་འཇམ་དབྱངས་ཨ་ནི་གི་གང་བློ་མའི་རྗེས་གནང་། གང་བློ་མའི་རྗེས་གནང་དེ་ཡང་ད་དཔེ་ཅན་ལྗགས་ཁ་ས་བཤད་ལུང་རང་བྱས་ནས་གང་གི་བློ་གྲོས་ལ་སོགས་པའི་སྐབས་ལ་སྒྲིབ་པ་གཉིས་སྤངས་པའི་ཚུལ། ཇི་སྙེད་དོན་ཀུན་གསུངས་པའི་སྐབས་ལ་ཇི་ལྟ་བ་ཇི་སྙེད་གཟིགས་པའི་ཚུལ། ཨ་ནི་འགྲོ་ཚོགས་ཀུན་ལ་བུར་གཅིག་ལྟར་བརྩེ་ལ་སོགས་པ་འཕྲིན་ལན་གྱི་ཡོན་ཏན་གང་ལྟར་ཡང་གང་བློ་མའི་གི་ ཤོ་ལོ་ཀ་ཟེར་དགོས་མ་རེད་པས། ད་ཚིག་ལྷུག་ཐུང་ཐུང་དེའི་ནང་ལ་སྤངས་པ་དང་རྟོགས་པ་དང་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན། ད་ག་ནང་བཞིན་སྐུ་ཡི་ཡོན་ཏན་ག་ཟེར། གཟུགས་སྐུའི་ཡོན་ཏན། ཆོས་སྐུའི་ཡོན་ཏན། སྐུ་གསུང་ཐུགས་མཁྱེན་བརྩེ་ནུས་པ་དང་བཅས་པའི་ཡོན་ཏན་ཡོངས་རྫོགས་ཡོད་པ་ཅིག་གང་ལྟར་ཡང་རྦད་དེ་རྡོ་རྗེའི་ཚིག་ཐུང་ཐུང་གཅིག་ལ་རྦད་དེ་ག་ཟེར་དོན་དག་རྡོག་རྡོག་དྲིལ་ནས་ཧ་ཅང་གི་བཀའ་སློབ་བྱིན་རླབས་ཆེན་པོ་གནང་སོང་། འདི་ལ་དེ་ནས་ང་ཚོའི་གི་སློབ་མ་ག་ཟེར་དགོས་རེད། དེ་ལ་འདིར་བཞུགས་ཀྱི་ཨ་ནི་ག་ཟེར་སློབ་དཔོན་ལས་བྱེད་རྣམ་པ། ལྷག་པར་དུ་ཅིག་ཆེད་དུ་བྱ་བའི་གདུལ་བྱ་སློབ་ཕྲུག་ཡོངས་ནས་ཨ་ནི་སྙིང་ཁོང་ངའི་ཚབ་ཞུས་ཏེ་སྙིང་ཁོང་རུས་གཏིང་ནས་རིན་པོ་ཆེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་རིན་པོ་ཆེ་གིས་ད་ཐོས་པ་བྱེད་དགོས་པ་དེ་ཡང་ནས་བསྐྱར་ནས་ཐོས་པ་གཏི་མུག་མི་བཟད་དྲི་མ་ཡིན། རྐུན་པོ་ལ་སོགས་མི་བསྐྱོད་ནོར་གྱི་མཆོག་ང་ཚོའི་ནམ་རྒྱུན་ཁ་ནས་སྐྱོར་གྱི་ཡོད་རེད་དེ། ལག་ལེན་གྱི་ཐོག་ལ་གང་ལྟར་ཉིན་ཞག་ཕྲུགས་གཅིག་གི་ནང་ལ་སོ་སོ་ལ་ག་ཚོད་ཅིག་འཁེལ་ཐུབ་ཀྱི་འདུག་འདི་ད་དྲན་སྐུལ་གྱི་ཚུལ་དུ་རིན་པོ་ཆེ་གིས་བཀའ་གནང་ནས་དེ་ཡང་ནས་བསྐྱར་ནས། ལྷག་པར་དུ་རྗེ་རིན་པོ་ཆེ་གིས་དེ་འདྲ་ལེགས་བཤད་གསེར་ཕྲེང་། རྣམ་བཤད་སྙིང་རྒྱན་དེ་ཚོ་ཕར་ཉམས་ལེན་གྱི་ཐིག་ལ་སྦྱར་བྱས་ནས་གང་ལྟར་ཐོས་པ་བྱས་པའི་མཐའ་མ་གི་གྲུབ་འབྲས་དེ་རྒྱུད་ཐོག་ལ་སྨིན་དགོས་གཅིག་དང་མི་བཟང་པོ་གཅིག་དང་། མཐར་དེ་ནི་དེ་བརྒྱུད་ནས་རྣམ་མཁྱེན་སྒྲུབ་དགོས་ཀྱི་བཀའ་སློབ་ཧ་ཅང་གི་བྱིན་རླབས་ཆེ་བ། རིན་ཐང་བྲལ་བ། གོ་སྐབས་འདི་འདྲ་བོ་དེ་དངོས་གནས་དྲང་གནས་ཀྱི་ད་གིན་སློབ་སྤྱི་མཆོག་གིས་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོའི་འདི་ལ་འགྲོ་སོང་བཏང་ནས་ཡར་གདན་འདྲེན་ཞུ་དགོས་བྱུང་ན་སྒོ་གང་ཐད་ནས་ཧ་ཅང་གི་ཁག་པོ་ཞེ་དྲག་རེད། ད་དེ་རིང་ཁ་སང་སྐལ་བཟང་རྫོགས་ལྡན་ཡིན་ན་མི་ཤེས་མ་གཏོགས་དངོས་གནས་བྱས་ན་སངས་རྒྱས་སྒོ་རྩ་ལ་ཕེབས་པའི་བཟོ་འདྲ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་ནམ་རྒྱུན་བོང་གུའི་ཨམ་ཅོག་ལ་གསེར་བླུགས་ན་ཀོ་ཀྲོག་ཀོ་ཀྲོག་བྱེ་མ་བླུགས་ན་ཀོ་ཀྲོག་ཀོ་ཀྲོག་ཟེར་གྱི་འཇིག་རྟེན་བཤད་སྲོལ་ཡོད་པ་ནང་བཞིན་བྱས་ནས་ཕལ་ཆེར་ཕལ་ཆེར་དེ་འདྲའི་ཆགས་འགྲོ་ཆགས་འགྲོ་ཅིག་བྱས་ན་བྱེད་ཀྱི་ཡོད་སྲིད་ཀྱི་རེད། དེ་ཙང་དེ་འདྲའི་དབང་དུ་མ་སོང་བ་བྱས་ནས་སོ་སོ་སོ་ལ་སྤྱོད་འཇུག་གི་ནང་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་བག་ཡོད་དང་དྲན་ཤེས་བསྟེན་ནས་གང་ལྟར་ཉི་མ་གཅིག་ཆུ་ཚོད་གཅིག་སྐར་ཆ་གཅིག་ལས་མང་ན་ཡང་རིན་པོ་ཆེ་བཀའ་གནང་བ་དེ་ཚོ་ག་ཚོད་ཐུབ་ཐུབ་ཀྱི་ངའི་རྒྱུད་ཐོག་ལ་འཁེལ་བ་བྱེད་ཀྱི་ཡིན་བསམ་བསམ་དེ་ད་ཞེ་ཐག་པ་ནས་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རིན་པོ་ཆེ་གིས་དེ་འདྲ་བཀའ་གཙོ་བོ་གཅིག་གནད་ལ་འཁེལ་བ་གཅིག་ག་རེ་བཀའ་གནང་སོང་ཟེར་ལབ་ན། ང་ཚོས་སློབ་སྦྱོང་བྱས་པའི་གི་སློབ་གཉེར་བ་རྣམས་ཀྱིས་སློབ་སྦྱོང་བྱས་པའི་དགོས་དོན་དེ་འཕྲལ་སེལ་གྱི་ཡིག་ཚད་ཀྱི་པ་སེ་ཆགས་ཡས་ཀྱི་བཟོ་འདྲ་བོ་དེ་པཎ་ཆེན་རིན་པོ་ཆེ་གིས་བཀའ་གནང་སྟངས་དེ་དངོས་གནས་དྲང་གནས་ད་ང་ཚོ་དེ་ཡུན་རིང་པོ་ཆེ་ལོ་ཕལ་ཆེར་20་ལ་ཉེ་བ་སློབ་དེ་དགེ་རྒན་འདྲ་བོ་བྱས་ནས་བསྡད་པ་ཡིན་དུས་སློབ་ཕྲུག་ལ་དེ་ཚོར་དེ་ཤུགས་ཆེན་པོ་ཡོད་བསམ་གྱི་འདུག་འཕྲལ་སེལ་འཕྲལ་སེལ་གྱི་རྒྱུགས་སྔ་ཕྱི་རྒྱུགས་དུས་སྔ་ཕྱིའི་སྐབས་ལ་ཤུགས་ཆེན་པོ་བྱས། ཡང་དེ་རྒྱུགས་དེ་འཕྲོད་སོང་ན་ཡང་གཡུག་ནས་བཞག་ཡ་འགྲོ་ཞིག་འོ་དེ་རིན་པོ་ཆེ་གི་དངོས་གནས་དྲང་གནས་ང་རང་གི་ད་ཕལ་ཆེར་ཕལ་ཆེར་ག་ཟེར་དགོས་རེད། ད་མངོན་ཤེས་ལབ་ན་ཕལ་ཆེར་འདི་འདྲ་ཞིག་ལ་ལབ་ཆོག་གི་རེད་བསམ་གྱི་འདུག་བྱས་ཙང་འདི་བཀའ་གནད་ལ་འཁེལ་བ་དགོས་སོ། འདི་ཚང་མས་གི་སློབ་གཉེར་བ་རྣམས་ཀྱི་ཐུགས་ལ་བཞག་དགོས་ཤིག་ནམ་ཞག་རྒྱུན་དུ་གང་ལྟར་ཡིག་ཚད་ཙམ་དང་ལག་འཁྱེར་ཙམ་ཅིག་གི་ཆེད་དུ་མ་ཡིན་པ། ཡིག་ཚད་ཙམ་ཅིག་དང་ལག་འཁྱེར་ཅིག་གི་ཆེད་དུ་བྱས་ན་ཐོག་མའི་ཀུན་སློང་ཁོ་རང་འཁྲུག་ཡོང་དུས། ཨ་ནི་སངས་རྒྱས་པའི་ཆོས་ཀྱི་ཐོག་མའི་ཀུན་སློང་ཁོ་རང་གལ་ཆེན་པོ་གསུང་གི་ཡོད་རེད། ཀུན་སློང་ཁོ་རང་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་སེམས་དང་བདག་གཞན་མཉམ་བརྗེ་ཟེར་ཏེ་དངོས་སུ་ད་ཁག་པོ་ཞེ་དྲག་རེད་དེ། གང་ལྟར་འདི་ད་ལྟ་ནས་མོས་པ་ཚུན་ཆད་ནས་བྱེད་དགོས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངས་ཞེ་པོ་བསྐྱར་ཟློས་ཞུ་མི་དགོས་བྱས་ནས་གང་ལྟར་རིན་པོ་ཆེ་དགུང་ལོ་འདི་འདྲའི་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་གནམ་གཤིས་ཝཱ་ར་ཎ་སིའི་གནམ་གཤིས་དེ་དངོས་གནས་དྲང་གནས་ད་དབྱར་ཁ་ཚ་བ་ཆེ་ལ་དགུན་ཁ་ཡང་གྲང་ངར་ཅིག་ཡོད་པ་ཡིན་དུས་འོ་བརྒྱལ་ཏན་ཏན་དགུང་ལོ་གི་གནས་བབ་ཆེ་ནས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ངས་ག་ཟེར་དགོས་རེད་ད། ཞེ་དྲག་བཀག་མོ་བཀག་ཞུ་རྒྱུ་གཅིག་དང་། ཨ་ནི་གང་ལྟར་ཡང་རིན་པོ་ཆེ་གིས་ད་སྒོ་གང་ཐད་ནས་བཀའ་སློབ་ང་ཚོས་བླང་དོར་ལུས་ངག་ཡིད་གསུམ་གྱི་ཉིན་ཞག་ཕྲུགས་གཅིག་ལ་བྱེད་དགོས་ཀྱི་གང་ལྟར་ལྷག་པར་དུ་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་སོང་ང་། ཐོས་པ་བྱེད་དགོས་ཡ་དེ། ཐོས་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཐོས་པ་མེད་པའི་སྒོམ་པ་ལག་རྡུམ་བྲེག་ལ་འཛེགས་ཟེར་ནས་ང་ཚོས་སྒོམ་ཅིག་ཆེ་ཆུང་ལ་མ་གཏོགས་པའི་སྒོམ་ག་འདྲ་ཅིག་རྒྱག་དགོས་ཡོད་ན་ཡང་སྟོང་ཉིད་ལྟ་བ་དང་ཞི་གནས་ལྷག་མཐོང་གི་སྒོམ་རྒྱ་ཆེན་པོ་ཡིན་ན་འཕྲལ་སེལ་འཕྲལ་སེལ་གྱི་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡས་རོ། ཞེ་སྡང་སྒོམ་ལ་བྱམས་སྙིང་རྗེ་སྒོམ་ཡས་དེ་ཚོ་ཚུན་ཆད་ནི་གང་ལྟར་ཐོས་པ་མ་བྱས་པ་ལ་གང་ལྟར་སྒོམ་པའི་གི་དེ་ནས་དམིགས་པ་རྣམ་པ་ཨོ་དེ་ཚོ་སྒོ་གང་ཐད་ནས་གང་ལྟར་ཁག་པོ་ཞེ་དྲག་ཆགས་ཡོང་གི་རེད། གལ་སྲིད་དེ་ཅུང་ཟད་ཡོང་གི་ཡོད་ན་དེ་ས་ཞེ་དྲག་ཆོད་ཐུབ་ཀྱི་ཡོད་མ་རེད། ཐོས་པ་མེད་པའི་གི་སྒོམ་པ་དེ་གི་དེ་ཡིན་དུས་ཐོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ཡ་ད་གང་ལྟར་ཚང་མ་ཤེས་ཡོན་པ་རྐྱང་རྐྱང་ཡིན་པ་ཡིན་དུས། ད་གང་ལྟར་ངས་ཞུ་དགོས་ཡ་མི་འདུག་དེ་ཡིན་དུས་རིན་པོ་ཆེ་གིས་གང་བློ་མའི་ལྗགས་ལུང་དང་བཀའ་སློབ་ལམ་སྟོན་གནང་བ་དེ་གིས། སློབ་གཉེར་བ་རྣམས་ཀྱི་རྣམ་དཔྱོད་ཀྱི་གཤོག་ཡངས་ཡངས་པོར་ཕྱེ་སྟེ། ཨ་ནི་ཤེས་བྱའི་མཁའ་དབྱིངས་མཐོན་པོ་ལ་སྤྱོད་ཐུབ་ཡས་ཀྱི་ཨ་ནི་ངས་སྨོན་ལམ་དང་རེ་བ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ཨ་ནི་རིན་པོ་ཆེ་མཆོག་ལ་ངས་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཟེར་ནས་ཞུ་ཡས་གཅིག་དང་། ཨ་ནི་ང་ཚོའི་དཔལ་ལྡན་ཉེ་བའི་རིགས་བདག་མཆོག་ནས་ཀྱང་ཨ་རིན་པོ་ཆེ་ཐོག་མར་འདི་ལ་གདན་འདྲེན་ཞུས་ནས། སློབ་ཕྲུག་རྣམས་ལ་བཀའ་སློབ་ལམ་སྟོན་ལྷག་པར་དུ་ད་གང་བློ་མའི་ལྗགས་བཤད་ག་ཟེར་དགོས་རེད། ལུང་དང་བཤད་པ་འདྲེས་མ་དེ་གནང་ཡས་དེ་ལ་དཔལ་ལྡན་ངེས་དོན་པའི་ཕྱོགས་ནས་ཐུགས་བརྩེ་བ་ག་ཟེར་དགོས་རེད། དཀྱེལ་ཡངས་ཆེན་པོའི་སྒོ་ནས་དགོངས་པ་བཞེས་ནས་ང་ཚོ་ཚང་མ་ལ་འདུག་སེ་ཞུ་ཞུ་གོ་སྐབས་ག་ཟེར་དགོས་རེད། ལམ་སྟོན་དང་ཅིག་མགོན་སྐྱབས་རོགས་སྐྱོར་གནང་བ་ལ་ཡང་ཨ་ནི་སློབ་སྤྱི་མཆོག་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཆེ་ཞུ་ཡས་གཅིག་དང་། ཨ་ནི་འདི་གི་ད་དེ་འདྲ་གོ་སྒྲིག་འདི་གི་སྐབས་ལ་ཕྱག་ལས་གནང་མཁན་གྱི་ཨ་ནི་ད་གང་ལྟར་དངོས་སུ་འཛུགས་པ་དང་ལས་སྒོའི་ངོ་བོ་ལ་འཛུགས་པ་དང་བརྒྱུད་ནས་གནང་མཁན་ཚང་མ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་ ཨ་ནི་བཀའ་དྲིན་ཆེ་ཆེ་ཆེ་ཟེར་ཞུ་ཡས་གཅིག་དང་། ཨ་ནི་མཐའ་དོན་འདི་གི་ང་ཚོས་དེ་རིང་ཆོས་བཤད་གནང་བ་དང་ཆོས་ཉན་བགྱིས་པའི་དགེ་བ་དེ་རང་ཡུལ་གངས་ཅན་ལྗོངས་ལ་ཨ་ནི་ཅིག་ས་གཡོས་ཀྱི་ད་ག་འདྲ་དམྱལ་བ་མི་ཡུལ་དུ་མྱོང་བ་ལྟ་བུའི་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་འོ་དེ་ཚོ་ཚང་མའི་ཆེད་དུ་ཚང་མས་ཀྱི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་ཡས་གཅིག་དང་། གནང་རོགས་གནང་ཟེར་ནས་གསོལ་འདེབས་ཞུ་ཡས་གཅིག་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་རིས་སུ་མ་ཆད་པའི་སྐྱེས་ཆེན་རྣམ་པའི་སྐུ་ཚེ་བརྟན་པ་དང་། དེ་ནས་རླབས་ཆེན་ཐུགས་ཀྱི་བཞེད་དོན་འགྲུབ་པ། ལྷག་པར་དུ་དེ་འདྲ་སྐབས་སུ་ཆིབས་བསྒྱུར་གནང་བའི་དགའ་ལྡན་ཁྲི་ཐོག་བཞི་པ། དེ་ནས་ཁྲི་ཟུར་བློ་བཟང་ངག་དབང་བསྟན་འཛིན་དཔལ་བཟང་པོ་མཆོག་ཨ་ནི་སྔར་བཞིན་སྐུ་གེགས་བར་ཆད་ཀྱི་མཚན་མ་བཞེས་ནས་དེ་ནས་འགྲོ་དོན་ག་ཟེར་དགོས་རེད་ད། ནམ་མཁའི་མཐའ་དང་མཉམ་པའི་གི་ཨ་ནི་སྨོན་འདུན་དང་གསོལ་འདེབས་དྲག་ཏུ་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།